ཨོ་ཚང་མ་ལ་ང་ཚོ་གཞིས་ཝི་4་བྲོ་གར་ནང་མི་ནས་བཀྲ་ཤིས་བདེ་ལེགས། ཚང་མ་ལ་ཡང་བསྐྱར་མཇལ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཝི་4་བྲོ་གར་ཕེ་མི་ལི་ནས། ཨོ་ཨ་ནི་དེ་སྔོན་ལ་ང་ཚོ་གི་ཨེག་སི་དང་དེ་འདྲ་སྐོར་བརྙན་ཐུང་ཅིག་བཟོས་རོ། ཨ་ནི་འོ་འདི་ལ་དྲི་བ་དྲིས་ལན་ཁ་ཤས་ཅིག་སླེབས་ཤག་འདི་སྔོན་ནས་སྤྱིར་བཏང་གི་ངས་དྲི་བ་དྲིས་ལན་བཞག་ཡོད། འོ་འདི་ལ་ལན་བི་ཌིའོ་བཟོ་དགོས་བཟོ་དགོས་བསམ་ང་གཉིས་མཉམ་དུ་ཞེ་དྲག་ཁེལ་མི་འདུག་ཡ། ད་ད་རིང་འོ་འདི་ཨ་ནི་ཁ་ཤས་ཀྱིས་ག་རེ་ལན་རྒྱག་ཡ་མི་འདུག་རྒྱག་ཡ་མི་འདུག་ལབ་དེ་ཤག་འོ་དེ་བཞིན་ད་ད་རིང་ཁྱོད་རང་ཚོ་དྲི་བ་ཁ་ཤས་ཅིག་ལ་ལན་རྒྱག་ཁ་ཤས་དྲི་བ་ཨ་འདྲས་བསྐུར་དུས་ཨ་ནི་ང་ཚོས་འདིར་ལན་རྒྱག་ར་ལན་མང་བ་སྐད་ཆ་བཤད་དུས་མར་རིང་པོ་ཆགས་འགྲོ་གི་འདུག་ཨ། འོ་དེ་བཞིན་ན་ཚང་མ་ལ་ད་ཡོང་གི་མི་འདུག་ད་དྲི་བ་ཁ་ཤས་ཅན་གྱི་འདི་ངའི་ག་ཅི་བརྙན་ཐུང་ག་ཅི་ཡིན་ན་ཨ་ནི་འོ་ང་འདི་གཅིག་ལབ་ཡ་ཡིན། ད་ལྟ་དེ་འགོ་མ་བཙུགས་སྔོན་ལ་ཁ་ཤས་ཀྱི་དྲི་བ་དྲིས་ལན་དང་ད་དཔེར་ན་ཡུ་ཊུབ་ག་ཅི་བརྙན་ཐུང་ག་རེ་ཡིན་ནའི་ད་སྐད་ཆ་བཤད་རྒྱུ་དེ་ལ་མཆན་ནང་ལ་མ་བྲིས་པ་བྱས་ཟུར་ལ་ངོ་དེབ་དང་འདི་འདྲ་ནང་ལ་ཡི་གེ་མང་པོ་ཞིག་བཏང་གི་འདུག་ར། ཨ་ནི་དྲི་བ་དྲི་མཁན་འདུག་ར། ཨ་ནི་འོ་འདི་ཚོ་ལ་རེ་སྐུལ་ཡིན་ར། ཕེས་བུག་སྤྱིར་བཏང་གི་ང་མེ་སེ་ཇི་སླེབས་རྒྱུ་ཚང་མ་ལྟ་གི་མེད་ཡ། དྲང་པོ་བཤད་ན་ཨ་ནི་ཁྱེད་ཚོ་ལ་རེ་སྐུལ་ག་འདི་ཁྱེད་རང་ཚོ་བརྙན་ཐུང་ལྟ་རྒྱུ་གི་འོག་ལ་ཁ་ཐུག་བྲིས་བཞག་ད་ར། ང་ཚོ་ཀོ་མེན་ཊི་ཀློག་གི་ཡོད་པ། འོ་འདི་དུས་ཤ་ཀྱ་ཤ་ཀྱ་ལན་རྒྱག་སྟབས་བདེ་འདུག་ཨ་ནི་ཁྱེད་རང་ཚོ་ལ་ལམ་སང་ལན་ཐེབས་ཀྱི་འདུག་གལ་སྲིད་ངོ་དེབ་འདྲ་བོ་འདྲ་བོ་ཡིན་ན་ཨ་ནི་རྒྱུན་རིང་པོ་ལྷག་བསྡད་ཀྱི་འདུག་ར། འདི་ག་ལ་ཨ་ནི་ལན་རྒྱག་ཡོང་གི་མི་འདུག་ཨ་ནི་འོ་འདི་བྱས་ན་སྐུ་མཁྱེན་ཨ་ནི་དམིགས་བསལ་གྱི་ཨ་ནི་ཟུར་ལ་ཡི་གེ་བཏང་བ་ལས་ཨ་ནི་ཁ་ཐུག་འོག་ལ་ཀོ་མེན་ཊི་ནང་བྲིས་རོགས་བྱེད། འདི་རེ་སྐུལ་ཡིན་རོ། ཨ་ནི་ཡིན་ནའི་ད་ད་ལྟ་ངས་ཁ་ཤས་ཟུར་ལ་སྐད་ཆ་དྲི་རྒྱུ་དེ་ཚོ་ངས་བྲིས་བཞག་རོ། ཨ་ནི་འདི་འདྲ་བོ་ཡིན་ན་ད་ད་ལྟ་ཉེ་ཆར་གྱི་བརྙན་ཐུང་ང་གཉིས་ཀྱི་ཨེག་སི་དང་དེ་འདྲའི་སྐོར་ད་དེ་འདྲའི་མི་མང་པོ་ནང་མི་དེ་འདྲས་ལ་བྱུང་གི་འདུག་འདྲས་ལབ་དུས་གཅིག་གིས་འདྲས་ལབ་ཤག་ཡ། ཁྱོད་རང་གཉིས་ཀྱི་ཨེག་སི་སྐོར་མང་པོ་ཤེས་ཀྱི་འདུག་ཟེར་བ་ཡ། ཨ་ནི་འདི་ཁྱོད་རང་གཉིས་ཀྱི་ཨེག་སི་གི་ཁྱོད་རང་གཉིས་ཀྱི་ཨེག་སི་ལ་ལབ་ཀྱི་ཡོད་པས་ལབ་ཤག་ལ་ལ། ཨོ་ཨ་ནི། ཐོག་མ་དེ་ད་ད་རེས་གནམ་གཤིས་སྐྱིད་པོ་ཞིག་འདུག་ཕྱི་ལོགས་སྦལ་ཀོན་ལ་བསྡད་བསྡད་པ་ང་ཚོ་སྐྱིད་པོ་ཆེ། ཨ་ནི་འོ་དེ་ར་ཨེག་སི་དེ་ཡང་ད་འོ་དེ་འདྲ་ར་མོ་གི་ལ་རྒྱོ་འགྲོ་འགྲོ་རེད། འོ་དེ་ར་ང་ཚོ་གི་དེ་འདི་ལ་མེད་པར་སོ་ནལ་ཁ་ལ་བ་འདི་ལ་གླེང་བ་མ་རེད། ད་སྤྱི་བཏང་ནས་འོ་དེ་འདྲ་བྱེད་ཀྱི་འདུག་སྤྱི་བཏང་ནས་དེ་འདྲ་ཡོང་གི་རེད་ལབ་པ་རེད། མ་གཞི་ང་ཚོ་ལ་བྱུང་ད་ང་ཚོ་ལ་དེ་འདྲ་གི་དེ་འོ་དེ་དེ་འདྲ་ཁ་མ་རེད། ད་ཨ་ནི་འོ་དེ་འདྲ་ཁ་ལ་བ་ར་འོ་དེ་འདྲ་ཡོད་རེད་ལབ་པ་རེད། བྱུང་གི་ཡོད་རེད་ལབ་པ་རེད། ཨ་ནི་འདི་ལ་ཨ་ནི་ཁ་ལ་བ་ར་འདི་ལ་འགྲོ་སྟངས་དེ་འདྲ་རེད་ལབ་པ་རེད། ད་ང་ཚོ་ལ་དམིགས་སུ་བཀར་བའི་བྱུང་ད་འདི་དེ་འདྲའི་ང་ཚོ་ག་བྱུང་ཆོག་འདི་ཉམས་མྱོང་ཞིག་འདི་འདྲའི་ཁ་མ་རེད། ད་སྤྱི་བཏང་ནས་འགྲོ་སྟངས་བྱས་ན་འོ་དེ་སྤྱི་བཏང་ནས་ད་འདི་ཨེག་སི་གཅིག་པུ་ཡིན་ཡང་ང་ཚོ་པར་ཊི་ཀུ་ལར་ཨེག་སི་ལ་ཤོད་ག་ཡིན་ལབ་ན་ལོ་ཆུང་ཆུང་ཡང་ད་ཁ་ལོ་བུ་འདྲ་བོ་ཡིན་ནས་བུ་མོ་ཡིན་ནས་ད་དགའ་བོ་བྱེད་ད་དགའ་བོ་བྱེད་ད་མགོ་ཡ་ད་ཁོང་ཚོ་ཁྱོད་ཚོ་ལ་ར་དེ་ཀླད་པ་ལ་ཁ་ལོ་ར་ཡ་ཧ་གོ་ཡ་ཆེད་དུ་འོ་དེ་བྱས་ནས་ང་ཚོ་ལབ་པ་རེད་ད། ད་འདི་གཅིག་པུ་མ་རེད། ད་ལ་ངས་སྔོན་ལ་ལབ་རྒྱུ་འདྲ་བོ་དེ་རེད། སྔོན་མ་བི་ཌི་ཡོ་དེ་ལ་ཀླད་པ་སོ་སོའི་ཀླད་པ་བེད་སྤྱོད་བྱེད་དགོས་ལབ་དེ་འོ་དེ་རེད། ད་འདི་ཨེག་སི་གཅིག་པུ་ལ་ཨེག་སི་ལ་ནི་ཨེག་སི་ཁ་ལོ་ར་ཨེག་སི་དེ་ཚོ་ལ་འོ་དེ་འདྲའི་བེད་སྤྱོད་བྱས་ཡོད་རེད། ཨ་ནི་འདི་མིན་པ་གི་ཡང་དེ་འདྲའི་སྤྱི་བཏང་ནས་སྤྱི་ཚོགས་ནང་ལོགས་ལ་གྲོགས་པོ་གྲོགས་མོ་དང་ད་སྤྱི་བཏང་ནས་ལབ་དང་མི་དེ་འདྲའི་ཨ་ནི་ཁྱོད་གྲོགས་པོ་དེ་གི་དེ་འདྲའི་ལབ་ཤག་ལབ་ནས་ཡང་ལས་ཀ་བྱེད་ས་ལས་གཅིག་འདུག་ཡང་གཅིག་པ་གཅིག་ཚན་ཡང་ལས་ཀ་བྱེད་ས་ལས་འོ་དེ་འདྲའི་གཅིག་པ་དེ་འདྲའི་ཡོད་རེད། དེ་འདྲའི་གནས་སྟངས་འདྲ་བོ་འདྲ་བོ་དེ་འདྲའི་འོ་དེ་བྱས་ནས། ད་ང་ཚོའི་ག་ལབ་པ་ལབ་ན་ད་དགའ་བོ་ལབ་ཡ་དེ་ད་ག་ལ་ཀོ་མོན་འདྲ་བོ་ཅིག་ར། ད་བོད་པ་དང་ད་ག་ལབ་དགའ་བོ་དགའ་བོ་གི་ལབ་ན་ད་དེ་ཁྱོད་ཚོར་ཏིས་ཡ་གོ་ག་ད་སུ་དགའ་བོ་དེ་ད་མི་ཚང་མ་བྱེད་གོ་ར། འོ་དེ་ཕྱིན་ནས་ཨ་ནི་འོ་དེ་ང་ཚོ་དགའ་བོ་ག་ཅིག་ཨེག་སི་སྐོར་ལ་འོ་དེ་ཕྱིན་ནས་བཟོས་གོ་རེད། ཨ་ནི་སྤྱི་བཏང་ནས་ཨེག་སི་ད་ག་ངས་ཅིག་ཁ་ཅིག་ནས་བཤད་བསྡད་འདུག་ལབ་ན་ཨེག་སི་ཁ་ཅིག་ག་ལབ་ན་ང་ཡི་ཉི་མ་ཨེག་སི་འདྲ་བོ་དེ་འདྲ་མང་པོ་ཡོད་ར། འོ་དེ་ཕྱིན་ནས། མང་པོ་ཡོད་རེད། ཡ་ད་མང་པོ་ཡོད་ལབ་ནས་ད་ཉི་མ་ཨོ་སི་འདྲ་བོ་ཅིག་ཡོད་དུས་ཨ་ནི། མང་པོ་ཡོད་ལབ་ཡོད་འདུག་ད། ཨ་ནི་འོ་དེ་ཕྱིན་ནས་དེ་ལ་འདི་ངོ་ལ་བཤད་ན་ར་ཨ་ནི་སོ་སོ་ཉམས་མྱོང་། གོ་བརྡ་ཡག་ག་འཕྲོད། ཡ་གོ་བརྡ་ཡག་ག་འཕྲོད་ཆེད་དུ་ཨ་ནི་འོ་དེ་ལ་བར་དེ་ཡིན་གཅིག་མིན་གཅིག་ཨེག་སི་གཅིག་པུ་ལ་བེད་སྤྱོད་བྱེད་དགོས་ད་མེན་སོ་སོ་ཀླད་པ་བེད་སྤྱོད་བཏང་ར་མི་གི་ཁ་ལ་མང་པོ་ཉན་ཡོད་མ་རེད་ལབ་པ། ད་ཁྱོད་རང་གི་མི་ཚེ་འགྲོ་སྟངས་གཅིག་ཡིན་ནའི་ཡ་ད་དོན་དག་རྡོག་རྡོག་མི་ཚེ་ནང་ལོགས་རེད་ཡིན་ནའི་རེད། ད་ཕྱིས་སུ་ང་ཚོ་རྒྱ་གར་ནས་འདི་ཚུར་འདི་བྱེད་དུས། ཨ་ནི་ཕྱི་རྒྱལ་ཁག་ལ་སླེབས་དུས་ང་ཚོ་རྦད་ཁ་ཁ་ར་ཕ་གིའི་གནས་སྟངས་ཁ་ཁ་ར་དེའི་གནས་སྟངས་སླེབས་དུས་དེའི་གནས་སྟངས་སླེབས་ན་ཚང་མ་སོ་སོ་སོ་བྱེད་འོ་ད། སོ་སོ་སོ་བྱས་ལ་སོ་སོ་ཀླད་པ་བེད་སྤྱོད་བཏང་འོ་ད། དེ་བྱས་ནས་ཀླད་པ་ཚང་མ་གཅིག་པ་ཡོད་མ་རེད། ཁ་ཤས་ཏིས་ཨེ་ཌི་ཝན་སི་ཡོད་རེད། ཁ་ཤས་ཏིས་རྗེས་ལུས་ཐེབས་རྒྱུ་དེ་འདྲ་ཡོད་རེད། ཡིན་ནའི་ད་རྔམ་བརྗིད་ཞིག་མ་བྱེད་ར་ཨ་ནི་ཀླད་པ་དེ་བེད་སྤྱོད་བྱེད་ཐུབ་ན་ར་ཡག་པོ་བྱས་ནས་བྱེད་ཐུབ་ན། ཨ་ནི་འོ་དེ་ཚོ་ཚིག་རྙོག་དྲ་དེ་མ་ཡོང་སྔོན་ལ་ང་ཚོ་དེ་འདྲ་ལབ་པ། འོ་དེ་ཡིན་ད་དེ་ང་རང་གི་ཁ་ལ་བསམ་ཚུལ་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་རེད། ཡ། ད་དེ་མགྱོགས་པོ་བྱེད་དགོས་ངས། ཨ་ནི་འོ་གཅིག་ཡིན་ལབ་ཤག་དེ། How you both manage your quality time ལབ། If you both are working ལབ། ད་དེ་འདྲ་ཤག་ང་གཉིས་གཉིས་ཀ་གལ་སྲིད་ད་ང་གཉིས་གཅིག་པུ་མ་རེད། ད་ང་དྲི་བ་དེ་ད་ང་གཉིས་ལ་ར་ཡིན་ནའི་ད་ཁྱོད་རང་ཚོའི་འདྲ་བོ་འདྲ་བོ་ཚང་མ་ཡ། ཨ་ནི་གལ་སྲིད་ཁྱོ་ག་སྐྱེ་དམན་གཉིས་ཀ་ལས་ཀ་བྱེད་ཀྱི་ཡོད་ན་ལབ་ཤག་ཨ་ནི་ང་རང་གཉིས་ཀྱི་དུས་ཚོད་ཡོད་ར། ད་སོ་སོ་གི་དུས་ཚོད་དེ་quality time ལབ་ད་སོ་སོ་ཕར་ཚུར་དུས་ཚོད་མཉམ་དུ་བཏང་ཡ་འདྲ་བོ་དང་། འོ་འདི་ཁྱོད་ཚོ་ག་འདྲས་ཨ་ནི་ཕར་ཚུར་manage བྱེད་ཀྱི་ཡོད་ལབ་ཤག་ག་རེ་བསམ་གྱི་འདུག་ཨ་ཕ་རང་ལབ་ན། ད་ང་འདྲ་བོ་ཡིན་ན་ད་ང་གཉིས་འདྲ་བོ་ཡིན་ན་ད་ང་རང་གཉིས་ཀྱི་འདྲ་བོ་ཡིན་ན་ག་འདྲ་ཡིན་ལབ་ན། ད་དཔེར་ན་ད་རིང་ང་གཉིས་གུང་སེང་རེད་ཡ། ད་མཚམས་མཚམས་ད་ནང་མི་ཡོད་ན་འོ་འདྲ་འདྲ་བོ་རེད། ད་གུང་སེང་མཉམ་དུ་ཡོད་དུས་ཡང་ནང་ག་ཅིག་ལས་ཀ་ཕྱི་ལོགས་ལ་འགྲོ་དགོས་ཡ་འདྲ་བོ་ཡིན་ན་དང་པོ་ང་གཉིས་འོ་འདི་བྱེད་ཀྱི་ཡོད་རེད། ཨ་ནི་ཡང་ང་རང་གཉིས་མཉམ་དུ་དུས་ཚོད་ལབ་ན་ད་ག་ལ་སྤུ་གུ་མཚམས་མཚམས་སློབ་གྲྭ་ལ་ཕ་གིར་ཁ་ལག་ཟ། ཉིན་གུང་ཁ་ལག་ཟ་བྱེད་དུས་ང་རང་གཉིས་ཡང་ཕྱི་ལོགས་ལ་ཁ་ལག་ཟ་ཡ་འདྲ་བོ་དང་། ཨ་ནི་ཡང་ག་ལ་བར་ད་མཚམས་མཚམས་ད་དུག་ལོག་ཉོ་shopping mall ལབ་དགོས་ར། ད་འོ་འདྲ་སྤུ་གུ་མེད་དུས་ང་རང་གཉིས་མཉམ་འགྲོ་ཡ་ཨ་འདྲ་འདྲ་བོ་ཅིག་བྱེད་དགོས་ར། གཞན་པ་ག་ཅིག་ཡོད་ལ་ད། ཡ་ད་དུས་ཚོད་ག་འདྲ་འདྲ་བོ་ཞིག་བཏང་གི་ཡོད་ད་འོ་འདི་ལ་བཞག་ན་འདྲ་བོ། ད་ང་གཉིས་འོ་དེ་འདྲའི་འདྲ་བོ་རེད། ད་མ་ག་ལ་མཉམ་དུ་དུས་ཚོད་མཉམ་དུ་ཡོད་ན་སྤུ་གུ་དེ་ང་གཉིས་མཉམ་དུ་ཡོད་དུས་ཨ་ནི་ཡང་མིན་ན་ཞོགས་ཇ་འདྲ་བོ་ཕྱི་ལོགས་འདྲ་བོ་ཟ་དེ་འདྲ་བྱེད་ར། ད་ང་ཡིན་ན་མང་ཤོས་ཁ་གི་དེ་སང་ཉིན་གུང་སེང་ལབ་ན་ཐབ་ཚང་ནང་ལ་འཛུལ་ར། ང་ཁ་ལག་ར་ཁ་ལག་འདྲ་མི་འདྲ་བཟོས་དེ་ད་འདི་ང་རང་སྐྱིད་པོ་དེ་ད་ང་རང་བསམ་སྦྱོར་དེ་ཚོ་བཟོས། ཨ་ནི་འོ་དེ་མ་གཞན་པ་ཡ་ཨ་ནི་ཞོགས་ཇ་འདྲ་བོ་ཕྱི་ལོགས་ཟ། ཨ་ནི་ང་ཚོ་ར་ཉིན་གུང་འདྲ་ད་ཏིས་ང་གཉིས་མཉམ་དུ་ལ་ཡ་མ་ཕྱི་ལོགས་འགྲོ་ཡ་གི་ཁ་ལོ་ཕྱི་ལོགས་ཐག་རིང་པོ་དེ་ནི་མ་རེད་ད། ཡ་རྒྱལ་ས་ནང་ལོགས་འགྲོ་ཡ་ད། ཨ་ནི་ཕྱི་ལོགས་ལ་ཏིས་ཟ་ཡ་བཏུང་ཡ་འདྲ་བོ་མཉམ་དུ་དེ། ཀོ་ཧྥི་འདྲ་བོ་བཏུང་། ཧ་འོ་ལ་ཕྱི་ལོགས་ལ་ཐོན་ར་ཏིས། ཨ་ནི་འོ་དེ་འདྲ་བྱེད་ཡ་དགའ་བོ་ཡོད། ཨ་ནི་ཡ་གཞན་པ་འོ་དེ་འདྲ་རེད། གཞན་པ་ཉོ་ཆ། Evening time ལ། Evening time ལ་ཨ་ནི། ནམ་རྒྱུན་ག་ཅི་ཡོད་ལ་ད། ཡ་ཨ་ནི་སྤུ་གུ། Evening time སྤུ་གུ་སླེབས། Evening time ལ་སྤུ་གུ་སླེབས་ཀྱི་ར། སྤུ་གུ་སླེབས་ན། ཨ་ལས་སྤུ་གུ་ཉལ་ཐ་ན་ཨ་ནི་ང་ཚོ་ལྟད་མོ་འདྲ་བོ་མཉམ་དུ་ལྟ་ར། སྤུ་གུ་ཉལ་ཐ་ན་ར་ཨ་ནི་ང་ཚོ་དེ་ལ་ལྟད་མོ་མཉམ་དུ་ལྟ་མང་ཆེ་ང་ཚོ་ལྟ། ཡ་ད་ཡང་ངས་དགོང་དག་ལ་ར་ཡང་དགོང་དག་ག་ཅི་ཡོད་ན་བསམ་གོ་ད་དགོང་ཚོད། ལ་འོ་དེ་འདྲ་ཁ་མ་རེད། ང་ཚོ་དགོང་དག་ཁ་ལོ་ར། ང་གཉིས་འོ་འདི་ལྟ་སོ་ད་ང་གཉིས་སྤུ་གུ་ཉལ་ཚང་མ་བྱས་ན་ང་གཉིས་སང་ཉིན་གུང་སེང་ཡིན་ན་ང་གཉིས་མང་ཆེ་འོ་འདི་ལྟད་མོ་མཉམ་དུ་ལྟ་ཡ་དགའ་བོ་ཡོད། ཨ་ནི་ཡ་རྒྱ་གར་ལྟད་མོ་འདྲ་བོ་དང་ཨ་ནི་མཚམས་མཚམས་ཡང་འཛིང་ཡ་འདྲ་འདུག་འོ་འདྲ་འདྲ་བོ་ལྟད་མོ་མཉམ་དུ་ལྟ་ཡ་འདྲ་བོ་འོ་འདི་སྐྱིད་པོ་འདུག་མཉམ་དུ་མཐུན་པོ་ཡོད་རེད་ཡ། ཡ་ལྟད་མོ་ལྟ་ཨ་ནི་ལྟད་མོ་རྙིང་པ་རྙིང་པ་འདྲ་བོ་ལྟ་གི་ཡོད་མང་ཆེ། ཡ་ཡ། ཨ་ནི་འོ་དེ་འདྲ་རེད། གཞན་པ་ཨ་ནི་སྤུ་ཨ་ནི་ཉོ་ཆ་ཁ་ཤས་མཚམས་མཚམས་མཉམ་དུ་ཆུ་ཊི་སྐྱེལ་ན་དང་པོ་སོ་སོ་དོན་དག་ཡོད་རྒྱུ་འདུག་ཅིག་ཉོ་ཆ་རྒྱག་དགོས་ཡ་དེ་ཚང་མ་རྒྱབ་ར། ཨ་ནི་འོ་དེ་བྱས་ཨ་ནི་འོ་དེ་འདྲ་བྱས་ནས་ཉི་མ་རྫོགས་འགྲོ། ད་ཆུ་ཊི་འགྲོ་ཡིན་ན་ད་ང་ཚོ་བེད་གུང་སེང་ཁོ་རང་གི་ཧབ་ཏ་གཅིག་གཉིས་ཡོད་ན་ཨ་ནི་ང་ཚོ་ག་དུས་ནས་དེ་ཕྱི་ལོགས་འགྲོ་ཡ་ག་ཅིག་འཆར་གཞི་འདྲ་བོ་བཏིང་འོ་དེ་འདྲ་འགྲོ་ཤེས་འོ་རེད། འོ་དེ་འདྲ་འགྲོ་རེད། ཨ་ནི་ཨ་ལས་ད་འདི་དྲི་བ་འདི་ཨ་ཕ་ལ་ཡིན་ས་རེད་ཡ། ཨ་ནི་ད་ཅོ་ཅོ་ལ་ལབ་ཤི་ར་ཡ། ཅོ་ཅོ་ལབ་ཤི་ར། ཨ་ནི་ཁྱེད་རང་བུ་དང་བུ་མོ་ཕྲུ་གུ་གཉིས་ཤ་ཚ་མོ་གཉིས་འདུག་ལབ་ཤི་ར། ཡིན་ནའི་ཁྱེད་རང་སུ་ལ་དགའ་ཡོད་ལབ་ཤི། ཨ་ལ་ལ་ལ། ད་ང་གཉིས་སྤུ་གུ་གཉིས་ཡོད་ར་ཡ། བུ་དང་བུ་མོ། འོན་ཏེ་ཨ་ནི་ད་ཁོ་ལ་དྲི་བ་རེད་ཤི་ར། བུ་དང་བུ་མོ་གཉིས་ཀ་འདུག་ཤི་ར། ཡིན་ནའི་ཁྱེད་རང་སུ་ལ་དགའ་ཡོད་ལབ་ཤི། ད་དགའ་ད་གཉིས་ཆ་ལ་ད་ག་ལ་སོ་སོ་སྤུ་གུ་ར་གཉིས་ཆ་ལ་དགའ་ཡོད་རེད། སོ་སོ་གཉིས་ཆ་ལ་དགའ་ཡོད་ར། ཡིན་ནའི་ང་ཏིས་ཁ་ལོ་རེད། ཁ་ལོ་ད་སེམས་ཁྲལ་འདྲ་བོ་ད་ཁ་འོ་དེ་ན་བུ་མོ་ལ་ཁ་རེ་ཐང་བུ་ལ་མང་ང་དེ་ངའི་བུ་ལ་ད། བུ་མོ་བུ་ལ་སེམས་ཁྲལ་མང་ང་བུ་ལ་སེམས་ཁྲལ་མང་ང་འདུག་དགའ་ཡ་ད་བུ་མོ་ར་བུ་མོ་ལ་དགའ་ཡ་ད་མང་ང་དགའ་ཡ་འདུག་ར། བུ་མོ་དགའ་ཡ་མང་ང་ཏིས་ད་འདུག་ཡིན་ནའི་སེམས་ཁྲལ་ར་ཨ་ནི་ང་བུ་ལ་ཏིས་མང་ང་འདུག་ང་ལ་མི་མང་ཆེ་བུ་མོ་ལ་སེམས་ཁྲལ་བྱེད་འོར་ད། ན་ང་བུ་མོ་ལ་སེམས་ཁྲལ་མི་འདུག་འདི་ལུང་པ་ལ་ར་ད་འདི་ལུང་པ་སྐད་བཏང་ལ་བུ་མོ་ལ་ང་སེམས་ཁྲལ་ཞེ་དྲག་མི་འདུག་བུ་ལ་སེམས་ཁྲལ་མང་ང་འདུག་ར། ཡང་དགའ་ཡ་ད་བུ་མོ་ད་ཡིན་ཅེ་མོ་ཆུང་བ་ར། ཡང་ཆུང་བ་ལ་ད་ཨ་མ་ཡང་ང་ཚོ་ཨ་མ་གྲོངས་ཉིན་རྟག་པ་ལ་སྤུ་གུ་ཆུང་བ་རེད་ཆུང་ད་རེད་ལབ་ནས་ར། ཡང་བྱམས་པོ་བྱེད་ཡ་མོ་ལ་བྱམས་པོ་མང་ང་བྱེད་ཤོར་གི་འདུག་ར། ཡིན་ནའི་ད་སེམས་པ་གཏིང་ནས་ཅིག་བརྩེ་བ་ད་ཁ་ཡིན་ན་བུ་འདི་ལ་འདི་འོ་འདི་མང་ང་འདུག་འོ་དེ་རེད། ག་ཅིག་རྒྱུ་མཚན་ཅིག་ལ། འདི་ར་ག་ལ་བར་ད་འདི་ལུང་པ་ལ་ད་ནི་དང་པོ་འདི་འདི་ལུང་པ་དང་པོ་འདི་འདིར་ད་བུ་མོ་ལ་ཐོབ་ཐང་དཔེ་ཆེན་པོ་ད། འདི་ཕྱི་ནས་ཐོབ་ཐང་ཆེན་པོ་ཡོད་དུས་བུ་འདི་ལ་ག་དུས་ནས་འདི་ཐོབ་ཐང་ཉུང་བ་ད་དཀའ་ལས་མང་ང་ད་ཡ། འོ་འདི་ཕྱི་ནས་ཡ་ནི་ཁོ་སློབ་སྦྱོང་འདྲ་བོ་ད་གང་ཅིའི་ཐོག་ནས་ཡག་པོ་ཅིག་ཆགས་ན་ཁོ་ལ་འདི་ག་ལོ་ར་དཀའ་ངལ་འདི་ཉུང་བ་ཡོད་ར། དཀའ་ངལ་འདི་འདི་ཉུང་བ་ཆགས་ཀྱི་ར། འོ་འདི་གི་སེམས་ཁྲལ་མང་ང་འདུག་གཞན་པ་འདི་ག་མ་རེད། བུ་མོ་ཡིན་ན་འདི་ལུང་པ་ལ་འདི་དབང་གི་ཆེན་པོ་འདུག་ག་ལོ་རེད། དབང་ཆེན་པོ་ཡོད་ན་ཨོ་ཁེ། ད་ར་ད་ཁྱེད་རང་ཚོ་ག་རེ་བསམ་གྱི་འདུག་ཇུ་ལ་མཆན་ནང་ལ་བྲིས་ཨ། ཨ་ནི་ད་ར་ཨ་ཕ་ཡི་ལབ་ན་བུ་ལ་སེམས་ཁྲལ་བུ་མོ་དབང་ཆེ་འདུག་ལ། ཨ་ནི་ར་བུ་མོ་ཡིན་ནའི་ད་མི་ཚེ་འགྲོ་སྐྱེལ་རོགས་འགྲོ་བྱས་ན་དཔེར་ན་རྗེས་མ་ཁྱོ་ག་ཡག་པོ་ཅིག་མ་རག་ན་ཨ་ནི་ཁྱེད་བུ་ལ་སེམས་ཁྲལ་མང་ང་ཟེར། ད་ང་འགྲོ་ཡིན་ན་ད་ང་བུ་མོ་ལ་ད་ར་སེམས་ཁྲལ་མང་ང་འོང་འདྲ་འགྲོ་ལི་ད་བུ་ད། ད་ར་དེང་སང་ཡང་གཏིང་ཟབ་པོ་བཏང་ན་དེང་སང་སྐྱེ་དམན་སྤུ་གུ་བུ་རྩིས་གཞན་སྐྱེ་དམན་སེམས་ཁྲལ་ཚ་བོ་ཡོང་གི་འདུག་ཨ་ཡ། ཡིན་ནའི་ད་ཡང་བུ་མོ་ལ་འོང་འདྲ་འགྲོ་བསམ་གི་འདུག་ད་རྗེས་མ་ཁྱོ་ག་ཡག་པོ་ཅིག་མ་རག་ན་བུ་མོ་ལ་ད་མི་ཚེ་འཕྲོ་བརླག་རེད་ཤག་བསམ་ཡ་ཅོ། དེ་གཅིག་པ་ཡང་ཁྱོད་ལས་བུ་ལ་ལི་ཡི་འདུག་ཡ་ཡ། འོ་དེ་ལི་གི་འདུག་ད་དེ་ཁ་ཅིག་ལ་ན་དེ་ལུང་པ་འཇོག་ཚ་བོ་ད་བོད་པ་ཁྱི་གོན་ད་ཨོ་སི་འགྲོ་ཅི་ར། ཨ་ནི་ད་ཕྱི་ལོགས་ལུང་པ་འདྲ་བོ་བུ་མོ་འདྲ་བོ་སྐྱེས་ན་ཨ་ནི་བུ་སོ་སོ་བུ་ཡོད་ན་ཨ་ནི་སྐྱེ་དམན་ཡག་པོ་ཅིག་མ་ན་འདི་ལུང་པ་སྐྱེ་དམན་དབང་ཆེན་པོ་བྱས། སྐྱེ་དམན་ག་རེ་ག་རེ་སྤྱོད་པ་མི་སྐྱོ་ག་རེ་ད་ལོ་ར་ཡག་པོ་ཅིག་མ་སྐྱེས་ན་ཨ་ནི་ར་ཨ་ནི་ངའི་བུ་འདྲ་བོ་ཡོད་ན་སྙིང་རྗེ་ཁོ་མི་ཚེ་འཕྲོ་བརླག་འགྲོ་གི་ར། ད་འོ་དེ་འདྲ་ཡིན་ན་བུ་མོ་ལ་འོ་དེ་འཕྲོ་བརླག་འགྲོ་ཡ་ཞེ་པོ་གི་རིགས་འདི་ལུང་པ་ལ་མི་འདྲ། ཁ་ཅིག་ར་ཁོ་མི་ཚེ་འཕྲོ་བརླག་ར་ཡག་པོ་མ་སྐྱེས་ན། ན་ཡ་བུ་མོ་ཡིན་ན་གཅིག་ད་ག་རེ་གཅིག་འགྲིག་མ་འགྲོ་བྱས་ན་བུ་མོ་ལ་དབང་ཆེ་འདུག་ག་ཡིན་ནའི་བུ་མོ་དེ་ལ་ཐོབ་ཐང་མང་ང་འདུག་ཡ། ད་ཁོ་གཉིས་ཨོ་ཁེ། ཐོབ་ཐང་ར་ད་པེ་ཤ་ད་དེ་འདྲའི་ཐོག་ལ་ཐོབ་ཐང་ཡག་པོ་ཡོད་རེད་པ་འདུག་ཡིན་ནའི་ད་ཨི་མོ་ཤན་དེ་ཚོ་ད་གཅིག་པ་ར་ནི་ཨི་མོ་ཤན་བྷོ་རོག་ཆགས་ཀྱི་རེད། ཡ་ཡ། འོ་དེ་ད་སོ་སོ་ཡག་པོ་བདག་པོ་རྒྱག་མ་ཐུབ་ན་སོ་སོ་འཕྲོ་བརླག་འགྲོ་གི་ར་ཡ། བུ་བུ་མོ་སུ་ཡིན་ན་གཉིས་ཀ་ལོ། ད་རེད་ད་ཕྱི་རྒྱལ་ལུང་པ་ལ་སླེབས་ན་ད་ར་ཡ་མི་ཚེ་ད་མང་ཆེ་པེ་ཤ་པེ་ཤ་ལ་བསྡད་ཀྱི་འདུག་ཡ། པེ་ཤ་ལ་ལྟ་ན་ཡ་ད་བུ་མོ་དེ་མ་བྱུང་ན་ད་སྡུག་ག་ཐོག་ལ་ཆགས་ན་ཡང་བུ་མོ་ལ་པེ་ཤ་གི་རོགས་པ་མང་ང་འགྲོ་འདུག་ཨ། ད་གཞུང་ལ་ག་ལ་བར་ད་སྐྱེ་དམན་ཡིན་ན་ཁྱོ་ག་ཁྱོ་ག་གི་བྱེད་དགོས་ཡ་འགྲོ་འདྲ་ཁྲིམས་ཀྱིས་བཟོས་བཞག་འདུག་ཨ་ཡ། ངས་ན་འོ་འདྲ་འགྲོ་ཡིན་ན་ཡ། ཁྲིམས་ཀྱི་ཐོག་ནས་ད་བུ་ལ་དཀའ་ལས་མང་ང་ཡོད་རེད། བུ་མོ་ལ་ལས་སླ་ཡོད་རེད། ད་ངས་ལབ་ཡ་དེ་འོ་དེ་རེད། ཁྲིམས་ད་ཆང་ས་འོ་ནས་བྱས་ན། སྤྱིར་བཏང་ནས་ད་བོད་པ་ནང་ལོགས་ལ་ཆང་ས་འདྲ་བོ་བརྒྱབ་ཡོད་ན་ངའི་བུ་འདྲ་བོ་སྤུ་གུ་ཡོད་ནའི་རེད་བརྒྱབ་པ་ཡིན་ན། བོད་པ་བུ་མོ་དེ་ཚོ་དེ་འདྲའི་ད་སྡུག་ཅག་ག་ལ་ཡོད་རེད་བསམ་མི་འདུག་ང་རང་གི་ད་ག་རེ་འཚོ་བ་ག་ལ་སླེབས་སྟངས་བྱོས་མ་ར། ཡང་ཁ་ཤས་ཡང་སྡུག་ཅག་དེ་འདྲ་ད་འདུག་ཨ་ཡ། ཡིན་ནའི་ད་བོད་པ་ཁོ་རང་ནང་ལོགས་ལ་ཆང་ས་བརྒྱབ་ན་ར་དེ་འདྲའི་སྡུག་ཅག་བུ་མོ་དེ་འདྲའི་ད་ཡོད་རེད་བསམ་མི་འདུག་ར། ད་བུ་མོ་ཡིན་པ་རེད་བྱས་ནས་ར་ཨ་ནི་བོད་པ་བུ་ར་བུ་ཕལ་ཆེར་ད་སྡེ་བ་སྐྱེས་སྐྱོ་ད་ད་ཁོ་ཡིན་ནའི་བུ་དེ་ཚོ་སྡུག་ཅག་ཞུ་སྡུག་ཅག་སྡུག་ཅག་ད་དཔེ་ཉུང་ཉུང་རེད་ད། ད་རེ་ཟུང་རེ་ཟུང་ད་ཏིས་ཏིས་ཡོད་ན་མེད། ཕལ་ཆེར་བུ་དེ་ཚོ་སྡེ་བ་སྐྱེས་སྐྱོ་ཡིན་ནའི་བུ་མོ་ངའི་གང་བཟང་པོ་དེ་ལ་བུ་མོ་ལ་ཡ་དེ་ལ། བུ་མོ་སུ་ར་བོ་བྱས་ནས་ཁྱོ་ག་ཅིག་ར་བྱས་ན་ར་ཕལ་ཆེར་འདི་ལུང་པ་དེ་ལ་ཁ་ལོ་ར། བུ་མོ་དེ་ཚོ་ལ་ག་དུས་ཡིན་ནའི་ཁྱོ་ག་ཁ་ལོ་ར་ཁྱོ་ག་ཅིག་ཆགས་ཐལ་ན་ར་ཁྱོ་ག་མ་ཆགས་ཉེན་དགའ་བོ་འདྲ་བོ་ཡིན་ན་སྐད་ཆ་ཁ་ར་ཁྱོ་ག་འདྲ་བོ་ཅིག་ཆགས་ཐལ་ནས་ཕལ་ཆེར་བུ་དེ་ཚོ་གི་ཏིས་ཁ་ལོ་ར་འགན་མང་ང་འཁྱེར་ཉེན་འདྲ་བོ་ཅིག་ད། འོ་དེ་འདྲ་འདྲ་བོ་ཅིག་གི་མཐོང་གི་འདུག་འདི་ཚེ་ནི་ཨ་ནི་སྐྱེ་དམན་ལ་ཡ་དེ་ཏིས་ཁ་ར་ལྷོད་ལྷོད་ཚ་ད་ཡ། འོ་དེ་འདྲ་སོང་ད་ནི་བུ་མོ་ཡིན་ནའི་ཡོ་དེ་ཕྱིན་ན་བུ་མོ་ངའི་བུ་མོ་ལ་སེམས་བུ་མོ་ཡོད་སེམས་ཁྲལ་ཏིས་ཉུང་ང་འདུག་ཡ་ད་དེ་མི་སོ་སོ་བསམ་ཚུལ་ར། ད་ང་ཚོ་ཨ་ཕ་ཡིན་ན་འོ་འདྲ་བསམ་གི་འདུག་ཡ། ནི་ཁྱེད་རང་ཚོ་ག་རེ་བསམ་གི་འདུག་ཇུ་ལ་མཆན་ནང་ལ་བཀོད་ད་ར། ཡ་ད་ཁྱེད་རང་ཚོ་གང་གང་བསམ་གི་འདུག་ཨ་ནི་བུ་ལ་ཡག་ག་སེམས་ཁྲལ་འདུག་བུ་མོ། འོ་དེ་ཡ་ནི་བ་ལ་ཡིན་གཅིག་མིན་གཅིག་ཅིག་དྲི་རོགས་བྱེད་ཡ་ནི་ང་ཚོ་ཧ་གོ་ར། ཨ་ནི་དེ་ལ་པ་ཡ་མུ་མཐུད་ནས་ཅིག་བཤད་གོ། ཡ་ཨ་ནི་གཅིག་ཨེ་འདྲ་ལ་ཤི་ཡ། How you solve your problem with your husband ལ་ཤོ་མ་ཤི་གོ་འདུག་ཡ་ད་དེ་ཅི་ཡིན་ལ་ཤི་ཁྱེད་རང་ད་ང་ལ་ཡོད་ཟེར་ཡ་ང་ལ་ཨེ་འདྲ་འགྲོ་ལ་ཤི། ཁྱེད་རང་གི་དཀའ་ངལ་ཨ་ནི་ཁྱེད་རང་ཁྱོ་ག་མཉམ་དུ་དཀའ་ངལ་འགྲོ་ད་རྩེ་འགྲོ་ཤུགས་ཀྱི་ལ་གི་མེད་འགྲོ་དཀའ་ངལ་ག་ལ་ཡོད་ན་ཧང་མ་ཟེར་ཁོ་རང་གི་དཀའ་ངལ་འགྲོ་འཕྲད་བྱུས་དེ་ཨ་ནི་འདི་སོལ་བ་ག་འདྲས་བྱེད་ཀྱི་ཡོད་ལ་ཤི་ད་འདི་མེད་པ་ག་འདྲས་བཟོ་གི་ཡོད་ལ་ཤི་ཡ། ད་ང་གཉིས་འགྲོ་ཡིན་ན་ད་ཨོ་ཁེ་ད་ངས་རྩེ་ཤོར་ན་འགྲོ་ལ་འོ་ར་གཞན་པ་པོ་རོབ་ལེམ་ག་རེ་ག་རེ་ད་མི་འདུག་ཨ་མང་ཆེ་རེད་ཁྱོ་ག་གི་མེད་པ་ར་རྩེ་ཤོར་ན་འགྲོ་ར་ད་པོ་རོབ་ལེམ་འོ་འདྲ་འགྲོ་ཡིན་ན་ང་གཉིས་འགྲོ་ཡིན་ན་སྤྱིར་བཏང་གི་འདྲ་ད་སྐྲ་ཆུ་ད་ལྟ་བུ་ཏོ་འདྲ་སྤྱིར་བཏང་གི་རྩེ་རྒྱག་ཁ་ནས་པ་ད་པ་ར་ཤེས་འདྲ་ཅིག་ཁ་ལོ་གཡུ་ཅ་ལག་གཡུ་རི་རྩེ་འདྲ་འགྲོ་ད་མེད་ར་དྲང་པོ་བཤད་ན་ཡང་འདྲ་མེད་ལབ་ན་ཡང་། ལན་པོ་མེད་ཁ་ཤས་ཡིད་ཆེས་ཡོད་དོ་ཧོ་མ་རེད། ཡིན་ནའི་ད་ང་ནི་འདྲ་རེད་ཡ། དེ་ལྷོད་ལྷོད་རེད་ང་ནི་གཉིས་ཀ་ཁོ་ཡིན་ན་ཁོ་རླུང་ལངས་ཆོག་ཆོག་ར། ཡིན་ནའི་རླུང་ལངས་གི་ར་སྐར་མ་5་10་ནས་རླུང་ཤི་ཚར། ཨ་ནི་ཁོ་རླུང་དེ་རླུང་ལངས་པ་དང་ལམ་སང་ང་རུ་ཡོང་ངེས་དེ་མ་རེད་ཡ། ལམ་སང་གདོང་པ་འགྱུར་བ་འགྲོ་ཚར། ཁོ་རླུང་འོང་འདྲ་འགྲོ་ར། ང་འགྲོ་ཡིན་ན་ང་རླུང་ལངས་ན་ཨ་ནི་ང་ར་ཁ་བཙུམ་བསྡད་བཞག་ཡོད། སྐད་ཆ་བཤད་སྙིང་བྲོ་མི་འདུག་ཡ། འོང་འདྲ་འགྲོ་ད་སོལ་བ་ག་འདྲ་བྱེད་ཀྱི་ཡོད་ལབ་ན། དོན་དག་རྡོག་རྡོག་ད་ག་མེད་པ་ག་འདྲ་བཟོ་གི་ཡོད་ལ་ཤི་མེད་པ་ང་ནི་འོ་འདྲ་ད་ཕར་ཚུར་དང་པོ་སྐད་ཆ་ཞེ་དྲག་བཤད་མེད་ཡ། སོ་སོ་སོ་བསྡད་བཞག་ཡ། ཨ་ནི་མཇུག་ལ་ག་ལེ་ག་ལེ་ཡང་དཔེར་ན་གཅིག་ལས་ཀ་འགྲོ་གཅིག་བྱས་ཡིན་ན་ཁོ་འགྲོ་ཡིན་ན་གཅིག་བྱེད་ན་ཡང་འདི་བྱེད་གས་ཕ་གི་བྱེད་གས་ཨ་འགྲོ་ད་གཅིག་འགོ་བཙུགས་འགྲོ་གི་རེད་ཡ། འོ་འདྲ་འདྲ་བོ་བྱས་ནས་འགོ་བཙུགས་འགྲོ་གི་འདུག་བསམ་གི་འདུག་ང་ཨ་ནི་ཨ་ཕ། མཚམས་མཚམས་ཡང་རྒྱུན་རིང་པོ་སྐད་ཆ་མ་བཤད་འདྲ་བྱེད་དུས་ཡང་ག་ལ་བར་ད་སྐྱེ་དམན་འདྲ་བོ་ཡིན་ན་མང་ཆེ་ཡང་ཨི་མོ་ཤིན་འདྲ་བོ་ཆགས་ཀྱི་འདུག་ཡ། ཡང་ངུ་ཡ་འདྲ་བོ་སླེབས་རང་ཁོ་ཡོང་ཐམ་འདྲ་འདྲ་བོ་བྱེད་ཀྱི་རེད་ར། སྐད་ཆ་མ་བཤད་དུས་ག་ལ་བར་ད་ཉི་མ་ཕྱེད་ཀ་འདྲ་བོ་བསྡད་ཀྱི་ཡོད་ན་ཧ་ལས་ན། ཡ་ཨ་ནི་འོ་དེ་འདྲ་རེད། ང་གཉིས་ཡ་དྲང་པོ་མོ་ལབ་རྒྱུ་འདྲ་བོ་བདེན་པ་རེད། ང་གཉིས་ཚེ་ཤུགས་ཆེན་པོ་དེ་འདྲའི་ཤོར་ཡ་ཏག་ཅིག་བྱེད་ར་འོ་དེ། ཕལ་ཆེར་འོ་དེ་ཡང་འདི་པ་དེ་འདྲ་ཡོང་བྱུང་ཡོད་མ་རེད། ག་ཅི་ལབ་ན་ང་གཉིས་འོ་དེ་རྩེ་ཁ་ལོ་རྩེ་ལས་དེ་གཅིག་དེ་འདྲ་རེད་ད། གཅིག་ཤོར་ན་ར་གཅིག་བྱེད་གཉིས་བྱེད་མང་ཆེ་ར་མང་མང་མང་ལ་ད་རྩེ་དེ་ཀོན་ཊོལ་དེ་བྱས་དེ་གཅིག་པ་རེད་ད། འོ་དེ་བཟོད་སྒོམ་བྱས་དེ་འོ་དེ་འདྲ་བྱེད་ཐུབ་ན་ར་ཐེངས་མ་གཅིག་བྱེད་གཉིས་བྱེད་བྱས་ར་དེ་རྩེ་ཤོར་དེ་བརླག་འགྲོ་གི་འདུག་གང་འཚམ། རྩེ་ཡ་ཡུ་ཤི་ན་ཚ་འོ་དེ་འདྲ་ད་ང་གཉིས་ཤོར་མ་མྱོང་ར་བྱས། གང་ལྟར་བར་དུ། ཨ་ནི་འོ་དེ་འདྲ་གཅིག་རེད། ཨ་ནི་རྩེ་ཤོར་ཤོར་འོ་དེ་འདྲ་རེད། ད་ང་གཉིས་ཚ་ར་ང་ཏིས་ཁ་ཅིག་ནི་ང་མཚམས་མཚམས་རླུང་མང་ཚོར་ད་ང་ཚོ་ཕྱི་ལོགས་ང་གཉིས་རྩེ་མང་ཤོས་ཏིས་ཁ་ལོར་རྩེ་ལ་འོ་ར་ད་ཏིས་མང་ཤོས་ང་ཚོ་ཕྱི་ལོགས་འགྲོ་དུས་ཤོར། ཁ་ཡིན་ལན་ད་ང་ཕྱི་ལོགས་ཚང་མ་གྲ་སྒྲིག་བྱེད་ཡ་མ་དེ་འདྲ་འགྲོ་བྱེད་ར། མཚམས་མཚམས་ང་གཅིག་པུ་གི་གླགས་ཁེངས་མི་འདུག་ཡ། ཨ་ནི་འོ་དེ་མོ་མཉམ་དུ་ལ་འདི་མཉམ་དུ་ལ་ཁ་ལོ་ར། ཆ་ཤས་མ་ལེན་བྱེད་ར་ཡང་ང་ཏིས་ཁོང་ཁྲོ་ཟ་གི་འདུག་ར། ཁ་ཅིག་ལབ་ན་ང་སྤུ་གུ་དང་ཚང་མ་ང་མི་ཞིག་ཁྲིད་འགྲོ་ར། འོ་དེ་ཏིས་ང་འོ་དེ་ཁོང་ཁྲོ་མང་སོ་ད་ཁོང་ཁྲོ་ལངས་ཡ་ལ་འོ་དེ་དུས་ཁོང་ཁྲོ་འགྲོ་ལངས་གི་འདུག་མ་ཤི་ར། ཨ་ནི་གཞན་པ་ཁ་ལོ་ཞུ་ཞུ་ལངས་ཡ་དེ་འདྲ་ཁ་ཁོང་ཁྲོ་མི་འདུག་ད་ང་གཉིས་གཅིག་འདྲིས་མ་འདྲིས་བྱས་ནས་ཡང་ཏིས་ཏིས་བྱེད་ར་མོ་ལ་རྒྱ་འགྲོ་ར་ཡང་ང་ནམ་ས་ཁོང་ཟ་གི་འདུག་ར་ཡང་ནམ་ས་ཏིས་བྱེད་ར་ཡང་ང་རང་ཅག་འཇམ་ཆོག་ཆོག་ར། འོ་དེ་འདྲ་འདྲ་བོ་བྱས། ཨ་ནི་གཅིག་ད་འདི་ཡ་ཁོང་ཁྲོ་འདྲ་བོ་ཟ་ཏིས་ཕར་འགྲོ་ན་ཡང་ཏིས་བྱས་ནས་ཡང་ཏིས་བྱས་ན་ང་རང་ཅག་མར་འཇམ་ཐར་ཏིས་ཕར་འགྲོ་ད་ན་འཇམ་ཐར་ར་ཡང་རང་ཅག་ང་མཉམ་དུ་ཡང་མོ་འགྲམ་འགྲོ། ཨ་ནི་ཁྲིག་སྐད་ཆ་འདི་འདྲ་བཤད་ར་འདི་བྱེད་གས་འདི་བྱེད་ལ་ཡང་རང་ཅག་མཉམ་དུ་མཉམ་དུ་བྱེད། མོ་ཡ་འོ་འདི་ཡག་པོ་རེད། འདི་ཡི་དེ་ཡང་རླུང་འདི་འདྲ་འཁྱིལ་བསྡད་ད་ན་ཡང་ཆེར་ཆེར་ཆེར་འགྲོ་ར། མོ་ཡ་འདི་མཉམ་དུ་ཨ་ནི་སྐད་ཆ་བཤད་མཉམ་དུ་འགྲོ་ཤོར། ཨ་ནི་འོ་དེ་འདྲ་ཡ་ཡོད་ཞེ་ན་ཚ་བོ་དང་དེ་འདྲའི་ཁ་ལོ་ར་ཛ་དྲག་དེ་འདྲ་ད་ཡོད་མ་རེད། ད་འོ་དེ་འདྲ་ཁྱོད་ཚོས་འོ་དེ་འདྲ་བྱེད་ན་ཡག་པོ་རྩེ་ལ་ཡ་དེ་བཟོད་སྒོམ་བྱེད་ར་གཅིག་ད་དེ་འདྲ་འགྲིག་མི་འདུག་ཅིག་བྱེད་ར་ནི་དེ་བཞག་བྱེད་ར། མོ་ཡིན་ན་སྐད་ཆ་བཤད་གི་མ་ར་ནི་བཞག་བྱེད་ར་མོ་རང་། འོ་དེ་ཡག་པོ་འདུག་མོ་མ་བཤད་དེ་བྱེད་ར་ང་ཡ་ག་དུས་བར་དུ་ཁྱི་འདུག་ང་ཡ་སྐར་མ་5་བྱེད་ལ་ང་རང་ཅག་འཇམ་ཐར། ཨ་ནི་ཚ་ད་ར་ཡག་པོ་ཆགས་ད་ར་ཡ་རང་ཅག་འདི་འགྲོ་ཡ། འོ་དེ་ཚོ་ཁྱོད་ཚོ་ཧ་སྦྱང་དགོས་རེད། འདི་ཧ་འདི་གི་ག་རེ་སོ་ལུ་ཤན་བྱེད་སྟངས་འདི་ཧ་གོ་ན་ར་ཨ་ནི་ཁྱོད་ཚོ་རྩེ་ཕལ་ཆེར་དཔེ་ཉུང་ཉུང་ཤོར་དགོས་རེད། འོ་དེ་རེད། ཡ་ད་ར་མཚམས་མཚམས་ད་འདྲ་ཉམས་མྱོང་དང་མཉམ་དུ་འགྲོ། ད་ད་ལྟ་སྔས་མ་ཡིན་ན་ང་ཚོ་རྐང་བཙུགས་ནས་ད་ང་འགྲོ་ཡིན་ན་རྐང་བཙུགས་ནས་ཁོ་གཅིག་ལ་དུ་ཁ་བཙུམ་བསྡད་གོ་མ་ར་ཡ། ད་སོ་སོ་གཤིས་ཀ་འགྲོ་ཁ་བཙུམ་བསྡད། ད་ད་ལྟ་མཇུག་ལ་ག་ལེ་ག་ལེ་བསམ་བློ་བཏང་ར་ཡ། ད་དེ་ཡག་པོ་འདུག་འགྲོ་བསམ་གི་འདུག་ག་ཅི་ལབ་ན་ར། རླུང་ལངས་ན་ནི་ཕར་གཅིག་ལབ་ན་རླུང་ལངས་དུས་ཡག་པོ་ནི་ཐོན་མ་ར། སྡུག་རུས་ངན་ཚད་ཐོན་གི་ར། ར་ཨ་ནི་མི་ལས་དོ་འདྲ་རེད་དོ། ཁྱེད་ཚོས་བསམ་བློ་བཏང་ད་ར། སོ་སོ་སོ་ཁྱོད་རང་རླུང་ལངས་དུས་ཁྱོ་ག་སྐྱེ་དམན་སུ་ཡིན་ནའི་ད་ཕར་ཚུར་གཅིག་ལབ་དུས་ཚིག་ལབ་རྒྱུ་དེ་ཡང་ཁྱོད་རང་རླུང་ཤི་ཚར་ད་ཉི་མ་གཉིས་གསུམ་ད་འདོད་དེ་དྲན་གི་འདུག་ཨ་ཡ། ཁོ་འདྲ་དངོས་གནས་ང་ལ་བསམ་གི་ཡོད་ན་བསམ་ཡས་ཅོ་ཚིག་དེ་ལབ་གི་འདུག་འོན་ཏེ། ཁ་ནས་མ་གཅིག་ཐོན་ཚར་ན་ཡ་སྡུག་ཡ་ཡོད་མ་རེད་ལབ་པ་དང་གཅིག་པ་རེད། སྐད་ཆ་བཤད་རྒྱུ་དེ་ཁ་ཤས་ཚིག་དཔེ་སྡུག་ཅག་ལབ་བཤད་ཡོད་ན་རླུང་ལངས་དུས་ར། ད་རླུང་ལངས་དུས་སྡུག་རུས་ངན་ཚད་པོ་དོ་ཡ་ང་ན་དུས་མ་སྡུག་ག་ལབ་རྒྱུ་དེ་ལ་ཨ་ནི་འདི་མི་ཕར་ཕྱོགས་དེ་དཔེ་ཤུགས་ཆེན་པོ་ཕོག་གི་འདུག་ཨ་ཡ། ཕོག་རྒྱུ་དེ་ནི་རྒྱུན་རིང་པོ་བསྡད་བསྡད་ཅོ་སེམས་པ་ལ། ད་ང་ཁོས་འདི་འདྲས་ལབ་སོང་། སོ་སོ་འཆམ་པོ་ངེས་ནས་སང་ད་ཚར་ད་ཡང་མཚམས་མཚམས་ཧོབ་ཏེ་མེད་ཨ་འདི་འདྲས་ནག་པོ་ལབ་ཀྱི་འདུག་ཨ་བསམ་ཡས་ཅོ། ཨ་ནི་ནེག་སི་རླུང་ལངས་དུས་འདི་ངེས་ནས་ལབ་རྒྱུ་དེ་རང་ཅག་དྲན་ཡས་ཅོ། འོ་འདི་ད། འོ་འདི་བྱས་ནས་ཨ་ནི་ཁ་བཙུམ་བཞག་ན་ཁོ་བཤད་ས་རག་ཡོད་མ་རེད་ཡ། རླུང་ལངས་དུས་རླུང་ཤི་ཚར་ན་ཤི་ཚར་ར། ཨ་ནི་རྦད་དེ་ཞུ་རྦད་དེ་ཁོ་ར་གཏིང་ནས་མ་དགའ་ཡ་ནི་ཡོད་མ་རེད་ཡ། ཁྱོ་ག་སྐྱེ་དམན་ཕལ་ཆེར་སོ་སོ་བསམ་བློ་བཏང་ད་གཏིང་དེ་ཡ་དེ་དུས་ཚོད་ཐུང་དུས་དེ་རིང་ག་ལ་སོ་སོ་དེ་བཟོད་སྒོམ་བྱེད་ད་ར། ད་ལྟ་མི་འདི་ལས་རྒན་པ་ཚོས་ལབ་པ་ནང་བཞིན་ར། ཕྱི་ལོགས་མི་ལ་ང་ཚོ་ག་ཚོད་བཟོད་སྒོམ་བྱེད་དགོས་ར། དངོས་གནས་བྱས་ན་ནང་ནང་ལོགས་ལ་བྱེད་ཐུབ་ན་ཡག་པོ་ད། ད་འོན་ཏེ་ང་ཚོ་ཡང་དེ་ལྡོག་ཕྱོགས་བྱས་ཡོད་ད། ཕྱི་ལོགས་མི་ལ་སྒོམ་ནང་ལ་མ་སྒོམ་བྱེད་ཤོག་ད་ཡང་འོན་ཏེ་འགྲོ་འོན་ཏེ་འགྲོ་ཞིག་རེད། ཨ་ནི་ཏིས་ཀ་ཨ་ནི་ཨ་ཕ་གཅིག་ལ་ད་ངས་དེ་གཞན་པ་ཞིག་ཁྲིད་ཡོད་ད། ཡང་དྲན་པ་ཅིག་བྱུང་སོང་ག་ལ་ཡིན། ཨོ་དེ་འདྲ་རེད། ཨ་ནི་བཟོད་སྒོམ་ལས་དེ་བྱེད་ཐུབ་ན་ར་ཨ་ནི་ཡག་པོ་ར་ད། ཡ་ཨ་ནི་འོ་འདི་ཨ་ཕ་ལ་ཡིན་ཟེར་དྲི་བ། ཨ་ལ་གལ་སྲིད་མི་འདི་ཨ་ཕ་རང་འོ་གལ་སྲིད་བུ་མོ་གི་ཊུ་ལབ་དེ་ག་འདྲས་ཧ་གོ་གི་རེད་ལ། གལ་སྲིད་སྐྱེ་དམན་ཡིན་ན་ད་བུ་མོ་སུ་ཡིན་ན་ཡ་ད་དངོས་གནས་འདི་བུ་མོ་དེ་ང་ལ་དངོས་གནས་དགའ་གི་འདུག་བསམ་ཡས་ཤིག་ད་འོ་འདྲས་ག་འདྲས་ཧ་གོ་གི་རེད་ལ་ཤིག་ད་ཁྱེད་རང་གི་ཉམས་མྱོང་འགྲོ་ད་ཁྱེད་རང་གི་བསམ་ཚུལ་ད་མི་ཚང་མ་སོ་སོ་མཐོང་སྟངས་ལོགས་ཀ་ཡོད་ར། ཁྱོད་ག་འདྲས་བསམ་གི་འདུག་ལ་ཤིག་འོ་འདི་བུ་མོ་དངོས་གནས་དགའ་ཡས་ཤིག་ར་འདི་ག་རེ་རྫིག་པོ་འདྲ་བོ་ད་ལུགས་ས་འདྲ་མ་འདྲ་དངོས་གནས་དགའ་མཁན་བྱས་ན་འོ་འདི་ཞེ་དྲག་ཞེ་དྲག་ཁ་ལོ་རེད། འདི་ལ་ཞུ་ཞུ་གི་གནད་འགག་ཆགས་མི་འདུག་ར། དངོས་གནས་དགའ་མཁན་དེ་ཡིན་ན་ད་ཨ་ནི་ག་ལབ་རེད། མོ་དེ་ནི་ཁྱོད་ལུགས་ལ་ལྟ་གི་མ་རེད་ལ། ཡ་ད་ལུགས་ལ་དེ་འདྲས་ཀྱི་ཞུ་ཞུ་ལྟ་གི་མ་རེད། ཞུ་ཞུ་བརྒྱ་ཆ་དེ་མི་འདུག་ཨ་ནི་མི་ཕ་ཆོས་ཀྱི་གཤིས་ཀ་དང་མོ་ཡི་བྱེད་སྟངས་བྱས་ར། འོ་དེ་ཡ་འོ་དེ་ནས་ཧ་གོ། ག་འདྲས་ཧ་གོ་རེད་ལ་འོ་ད་ཁོང་ཚོ་ཡིན་ལ་ན། ག་འདྲས་ཧ་གོ་ལ་ན་ད་ང་ཚོ་ཕྱི་ལོགས་འདྲ་བོ་བཞིན་ད་ག་ལབ་ར་ང་ཚོ། དཔེ་འདྲ་བོ་བཞག་ད་ནི་ཡ་ཧ་གོ་ཚུལ་ར། དཔེ་འདྲ་བོ་ཞིག་བཞག་ན་ཨ་ནི་ང་ཚོ་ཟ་ཁང་ག་ལབ་ར་ད། པེ་ཤག་ཡོད་མ་རེད་ད་ར། ཨ་ནི་ཡིན་ནའི་པེ་ཤག་ད་ག་ལ་མེད་འགྲོ་ཅིག་ཕྱིན་ནས་ཨ་ནི་ཕྱི་ལོགས་འགྲོ་མཉམ་དུ་འགྲོ་ཡིན་ཟ་ཁང་འགྲོ་ད་ཅིག་དྲིས་ནས་ར་སོ་སོ་ལ་པེ་ཤག་མེད་ནས་ཨ་ནི་ག་ལ་ར་མོ་རང་གི་པེ་ཤག་ད་ཡོད་མ་རེད་ད་ཡིན་ནའི་དེ་སྤྲད་ཡ་ཐབས་ཤེས་འདྲ་བོ་བྱེད་ཨ་ནི་ཅིག་བྱེད་ཀྱི་ད་ཡ། འོ་དེ་འདྲའི་འདྲ་བོ་ད་ག་ར་སེམས་པ་གཏིང་ནས་ཡོད་དུས་ར་ག་ར་མོ་རང་ལ་ཅ་ལག་ཞུ་མེད་ནས་མི་ཕ་ཆོས་དེ་ལ་རྔན་པ་དེ་འདྲའི་གིཕ་ཉོས་ནས་སྤྲད་བྱས་དེ་འདྲ་ད། འོ་དེ་འདྲའི་འདྲ་བོ་ག་ལ་སོ་སོ་ལ་མེད་ནས་སོ་སོ་ལས་ལྷག་གི་གལ་ཆེ་གལ་བརྩིས་ནས་ར་ཨ་ནི་འོ་དེ་བྱེད་མཁན་ཞིག་ད་འོ་དེ་སྐྱེ་མི་འདི་འདྲའི་བུ་མོ་ཞིག་ད་ཨ་ནི་འོ་དེ་ག་ལ་བར། སོ་སོ་ལ་ད་ཁོ་གི་ལ་ཡ་འོ་འདི་རེད་ད་སོ་སོ་ལ་མེད་ནས་ སོ་སོ་ལས་མང་ང་ཕ་ཆོས་ལ་བྱེད་མཁན་ཞིག་ད་ཡ་ཨ་ནི་འོ་དེ་ག་ལ་བར་ད་བརྩེ་བ་ལ་བ་ག་ལ་བར་ཡ་འོ་དེ་ག་སྣང་བ་ཡ་འོ་དེ་འདྲའི་སྣང་བ་འགྲོ་གི་ཡོད་པའི་གི་རྣམ་པ་འདྲ་བོ་ཅིག་སྟོན་ར་ད་འདི་ན་ཞིག་ཕ་ཆོས་གཅིག་པུ་ཕྱིན་འགྲིག་གོ་མ་ར་སོ་སོ་ཡིན་ནའི། ཁ་ཡི་མོ་གིས་འོ་དེ་འདྲ་བྱེད་ཀྱི་འདུག་ལབ་ནས་ཡང་སོ་སོ་གིས་ཁ་ལོ་ར་འདི་ན་ཤི་གི། མ་ད་སོ་སོ་གིས་འདི་ན་ཤི་མོ་ལ་བརྩེ་བ་ཡིན་ན་ང་ཡིན་ནའི་ཕ་བྱེད་ཐུབ་ར་ཡ་བྱེད་ཁ་ལོ་བྱེད་འོ་མ་ད་བྱེད་ཤོར་ར་ཞིག་ད། བུ་ཡིན་ན་འོ་དེ་འདྲ་སླེབས་འགྲོ་ར་ཁ་ཅིག་ལབ་ན་ཕ་ཆོས་དེ་ད་སྐྱེ་དམན་གྱི་མོ་ལ་ང་འདྲ་བོ་བྱེད་ན་མོ་སྐྱེ་དམན་ཆགས་ཡ་གི་མོ་ལ་ཁ་ར། ནུས་པ་ལབ་པར་ནུས་པ་ལབ་ན་འདི་འགྲིག་མ་ར། འདི་འགྲིག་གི་འདུག་བསམ་ཡ་ཡ་འདི་འདི་འགྲིག་ས་ཡ་གི་ཚོར་བ་འདི་སླེབས་པར་ཚོར་བ་འདི་སླེབས་ཡ་ལ། ཚོར་བ་འདི་ཚང་མ་སླེབས་ཀྱི་མ་རེད་ད་དགའ་བོ་བྱེད་འདོད་སླེབས་ཀྱི་རེད། དགའ་བོ་བྱེད་འདོད་ཚོར་བ་འདི་སླེབས་ཀྱི་མ་རེད། ད་འོ་འདི་དུས་གཅིག་ལ་སླེབས་ཀྱི་ད་ང་འོ་ད་འདི། འདི་ཨོ་ཁེ་ད་འདི། ནང་གི་ང་འདྲ་བོ་བྱས་ན་སྐྱེ་དམན་འདྲ་བོ་བྱས་ན་ར། ང་རང་འདྲ་བོ་བྱས་ན་སྐྱེ་དམན་ལ་ཡ་འདི་ནང་གི་ཁྱི་ཉལ་འདྲ་བོ་བྱས་ད། ནང་གི། ནང་ལ་ནི་ནང་ཟིན་ཉལ་འདྲ་བོ་བྱས་ན་ར་སྐྱེ་དམན་ལ་ན་ད་ང་འོ་འདི་ལ་ང་འོ་འདི་དཔེ་ཁ་ལོར་ང་ལ་འོ་འདི་ཤུགས་ཆེན་པོ་འདུག་ང་འོ་དེ་ཤུགས་ཆེན་པོ་ཚོར་གི་འདུག་འོ་དེ་བུ་སུ་ཡིན་ནའི་དགོས་ཀྱི་ཡོད་རེད་བསམ་གི་འདུག་ར། ག་ར་བུ་ལ་ཡ་དེ་ཏིས་ད་ར་ཕེན་ཊཕ་འདྲ་བོ་ད་ཞིའུ་ཞིའུ་དེ་ཡོད་མ་ར། ར་ཨ་ནི་སྐྱེ་དམན་ལ་ཡ་དེ་ནང་ཁ་ལག་འདྲ་བོ་བཟོས་སྤུ་གུ་ཡིན་ནའི་སྤུ་གུ་ད་ད་ཁ་ལོ་ད། སྐྱེ་དམན་ལ་ཡ་ནང་གི་ཁ་ལོ་ཆ་བྱད་དེ་ཚོ་མང་འགན་འཁྱེར་གི་འདུག་ནང་གི་ཁ་ལོ་རེད་འོ་དེ་འགན་འཁྱེར་མཁན་འདྲ་བོ་བྱས་ན་ར་ཨ་ནི་དེ་སྐྱེ་དམན་གྱི་ཅིག་རྣམ་པ་འདྲ་བོ་དེ་ད་ང་ལ་མཐོང་གི་འདུག་དེ་མ་རེད་གི་སྐྱེ་དམན་དབྱིངས་ཚ་བོ་བྱས་ར་ཨ་ནི་ཁ་ལས་ཀ་ནང་ག་ཅིག་བྱས་མ་བྱས། ཡར་འཁྱམ་མར་འཁྱམ་པར་ཊི་འགྲོ་དེ་འདྲ་ཕྱིན་ན་ར་ད་དགའ་བོ་འདི་ཚོ་འཕྲད་དེ་དགའ་བོ་ག་ཅིག་དགའ་བོ་ག་ཅིག་རྣམ་པ་ར་མ་ཤེས་སྐྱེ་དམན་ཆགས་ཡ་གི། དགའ་བོ་ཕྱིན་ན་འགྲོ་བ་ར། ཡ་ད་འདི་ཚོ་འཕྲད་དེ་ལ་དགའ་བོ་ཕྱིན་བསྡད་ན་འགྲིག་བ་རེད། དགའ་བོ་བྱེད་ར་ཨམ་པེ་པི་ཤ་འགྲོ་ཏིས་ཏིས་བཏང་ར་ཟ་ཁང་འགྲོ་ཁྲིད་ཡ་མ་འདི་ཚོ་ར་དགའ་བོ་བྱེད་ཡ་གི་ལའིག་རེད། སྐྱེ་དམན་ག་ཅིག་ལའིག་དེ་ཡོད་མ་རེད། ད་ཡང་ག་ཤེད་ད་ག་ལ་འོ་དེ་འདྲ་རེད། ཕལ་ཆེར་འོ་དེ་འདྲ་རེད། ད་སྐྱེ་དམན་མེ་ཆོར་ཆ་ཆོ་དེ་ད་སོ་སོ་དགའ་བོ་བྱེད་དེ་གི་ར་ནི་ཧ་གོ་རེད། ཡ་ད་འདི་དེ་འདྲ་ཅིག་འདུག་ཨ། འདི་དེ་འདྲ་ཅིག་འདུག་ཨ་བསམ་ནས་རྗེས་ལ་གཞི་ནས་ཧ་གོ་རེད། ད་འདི་ར་ངས་ལབ་ནས་ཁྱོད་ཚོ་ནམ་སང་ནམ་སང་འདི་དེ་འདྲ་རེད་དེ་འདྲ་ལབ་ནས་སོ་སོ་ཡ་ཐག་ཆོད། ཁྱོད་ཚོ་སུ་མ་གོ་བུ་སུ་ཡིན་ནས་ནམ་སང་ཐག་ཆོད་ཐུབ་མ་རེད། ཤེས་དགོས་ར། ཡ་འདི་བྱེད་ཡ་ལ་ད་ཉམས་མྱོང་དགོས་རེད་ལབ་གི་ད་འོ་དེ་རེད། ད་དགའ་བོ་འདི་ཉམས་མྱོང་འདི་ག་འདྲས་སླེབས་ཀྱི་རེད་ལབ་ན་དགའ་བོ་མང་པོ་བྱེད་ནས་སླེབས་ཀྱི་རེད། ཨ་ནི་དགའ་བོ་མང་པོ་བྱེད་ཀྱི་ར། དགའ་བོ་བྱེད་ཀྱི་བྱེད་ཀྱི་བྱས་ན་ཧ་གོ་རེད། ཨོ་འདི་སྐྱེ་དམན་གྱི་མེ་ཊི་རི་ཡལ་རེད་ཤག་ལབ་གི་ད། འདི་དགའ་བོ་ག་ཅིག་མེ་ཊི་རི་ཡལ་འོ་དེ་ར། འོ་དེ་འདྲ་ཤེས་ཤེས་བྱས་ན། འོ་དེ་གཅིག་པ་ར་ཉམས་མྱོང་མ་ཤོར་ར་གི་ར། འོ་དེ་ཕྱིན་ལབ་གི་ད། ཁ་ཤས་ཡང་མ་རེད་ད། ཡང་ཁ་ཤས་དགའ་བོ་དགའ་བོ་གཅིག་བྱས་ནས་ཡང་ཁྱོ་ག་སྐྱེ་དམན་བྱས་ནས་བསྡད་མཁན་ ཡ་ཡ་འོ་དེ་འདྲ་ཡ་དེ་འདྲ་སོ་སོ་ཡང་འགྲིག་གི་འདུག་བསམ་ན་འགྲིག་གོ་ར་ད། ཡིན་གཅིག་མིན་གཅིག་དགའ་བོ་མང་པོ་བྱེད་ལབ་འོ་མ་རེད། ཡ་ཡ། ད་འོ་དེ་འདྲའི་མཐུན་ཡ་ལ་ཕྱིས་སུ་ཁག་པོ་རེད་བསམ་གི་འདུག་ག་ཅི་ལ་ཕྱོགས་གཅིག་གི་ས་ཆ་གཅིག་ལ་བསྡད་དགོས་ནས་ད་ཕྱིས་སུ་ཐེངས་མ་གཅིག་ལ་ཆ་ཡ་ཡ་ད་ཡོད་གི་ར། ཡ་མེད་ན་ཕ་མ་གི་སྒྲིག་རྒྱུ་ཞིག་ད་ར་སྤུན་ཀྱག་གི་ཐུ་རུ་སྒྲིག་རྒྱུ་ཞིག་ད་འོ་དེ་ཚོ་འཕྲད་དེ་ད་དེ་འདྲ་ཆེ་ལོང་ལ་སི་ཊིང་བསྡད་གི་ད། གཞན་པ་འཕྲད་དེ་ངས་འདུག་སྟ་ན་ཏིས་ཁག་པོ་རེད་བསམ་གི་འདུག་ཡིན་ནའི་ད་དེ་འདྲ་བྱུང་ཡས་ཡོད་ཁ་ཤས་ལབ་གི་ད། སློབ་གྲྭ་ནས་དགའ་བོ་ཡོད་ལབ་ནས་ཡང་ད་དེ་འདྲ་མི་ཚེ་སྐྱེལ་དེ་འདྲ། ཡ་འོ་དེ་ཆེ་དགའ་བོ། ད་སློབ་གྲྭ་ནས་དགའ་བོ་ཡིན་ལབ་ནས་ཡག་པོ་བསྡད་ཡིན་ཞུ་ར། མཐོང་དེ་ད་མང་པོ་ཤིབ་ར་ཁོ་ཧ་གོ་བར་ད་ག་འདྲས་ཡོད་མེད་འོ་འདི་རེད་ད་མིན། ཡ་འོ། སོ་སོ་ཤིབ་ནས་སོ་སོ་ཀོམ་ཕོར་ཊེ་བལ་ཡོད་ན་འདི་ཁྱེད་རང་མཉམ་དུ་མི་ཚེ་འགྲོ་གོ། ཡ་ད་ངས་འོ་དེ་གཅིག་ལབ་ར། ད་དགའ་བོ་ག་ཅི་འོ་དེ་སླེབས་དུས་སྔོན་མ་ངའི་ཨེགས་དང་པོ་དང་པོ་བྱས་མ་རེད། འོ་དེ་ང་དྲང་པོ་བཤད་ད་ང་འདི་མཉམ་དུ་ང་མོ་ལ་གཅིག་དགའ་དུས་ར་ད་ང་མི་ཚེ་ད་ང་འདི་མཉམ་དུ་ཆང་ས་རྒྱག་ཡ་ཡིན་བསམ་ནས་ང་རང་སྔོན་མ་ཆུང་དུས་ནས་འོ་དེ་རང་ཀླད་པ་ལ་སླེབས་ཀྱི་ཡོད་མ་ཤེས་ར། གཞན་པ་ང་འདི་ཨེགས་ཆགས་དགོས་བསམ་ནང་སླེབས་མ་མྱོང་ད། ཡ་དེ་མི་སུ་ཡིན་ནའི་ལིང་མ་ར་ནི་ཅག་དགའ་བོ་བྱེད་མཁན་ཚང་མ། ཡ་འོ་དེ་ནས་མ་ད་འདི་ཧ་གོ་མོ་ད། ཁ་ཤས་ཁ་ཤས་ཡི་ད་དགའ་བོ་དྲན་པ་ཟིན་ངས་ནས་འདྲ་ལིང་གི་ཡོད་ཀྱི་ར། ཡིན་ནའི་བརྒྱ་ཆ་90་དགའ་བོ་བྱེད་མཁན་ཚང་མ་གི་ངས་ནས་ཁོ་ར་ང་ཁོ་ཨེགས་ཆགས་ཡི་རེད་འགྲོ་བསམ་ནས་བྱེད་ཡོད་མ་ར་ནི། ང་ཡི་འོ་དེ་འདྲ་བསམ་མྱོང་ད་ར། ད་ནི་འོ་དེ་འདྲ་འགྲིག་ཡོད་མ་རེད། ད་འདི་ང་ཡི་མོ་ལ་ཡོད་ཤི་མ་ཤི་ག་རེ། ང་མོ་ཤི་མ་མོ་དོན་དུ་ག་ཚོད་ངུ་ད་ར། བྱས་ད་འདྲ་མ་འདྲ་ད་འདི་ང་མོ་རང་རང་ཡིན་བསམ་ནས་བསྡད་བསྡད་པ་རེད། ད་ཡང་འདི་དུས་མོ་གི་འུ། དུས་ཚོད་འོ་འདི་ལ་ཡི་ད་ཅི། མོ་གི་དུས་ཚོད་གུ་ཤུ་ལོ་ཅོ་ཡང་མོ་གཞན་པ་མཉམ་དུ་འཁྲུག་བསྡད་ས་ར། ཡ་ད་འདིར་ད་འདི་ནེ་ཅར་དེ་འདྲ་བཟོས་ར། འདི་ལ་ཁ་བྱེད་ཡ་ཡོད་མ་རེད། འོ་དེ་འདྲ་འགྲོ། ད་ང་ཡིན་ན་སྐྱེ་དམན་ལ་དེ་སོ་སོ་ད་དགའ་བོ་བྱེད་བྱེད་ར་ནི་སྐྱེ་དམན་ལ་དེ་འདྲའི་ཅིག་དགོས་ཡོད་ས་རེད་ལ་ནི་སོ་སོ་ལ་ཉི་མ་གཅིག་དུས་ཚོད་ཅིག་ཤར་གི། དེ་དུས་སྐྱེ་དམན་དེ་འོ་དེ་འདྲ་སླེབས། གཞན་པ། གླིང་ལ་ཡི་དོ། ཡ། འོ་དེ་དུས་ཧ་གོ་དུས་དེ་དུས་ཏིས་ཡ་ད་སྐྱེ་དམན་ལ་དེ་འདྲ་རེད་ཤག་མ་གཞི་པར་ཊི་འགྲོ་ཉེ་ད། ཨ་ནི་མེ་ཀབ་འགྲོ་ཕྱིར་ནང་དེ་དེ་ཤི་ད། ཨ་ནི་འོ་དེ་སྐྱེ་དམན་གྱི་མེ་ཊི་རི་ཡལ་ཡོད་མ་རེད། དེ་རྟག་པར་ཟ་ཁང་ཁྲིད་དེ་ཡིན་ཤི་ད། ད་ང་འོ་དེ་བསམ་གོ་ད་ནང་ཡིན་ན་ནང་ལས་ནང་ཁ་ཅིག་ཁ་ལག་བཟོས་འགྲོ་ད། ད་རྟག་པར་བཟོས་ལབ་མ་རེད། ད་ཨེ་ལི་ཞིག་དགོས་ར་ཡ། ནང་གི་ཅིག་བཟོ་བ་ཅིག་ར། ཡ་ད་ཁོ་གི་ཡང་འདྲ་ལ་ས་ད་ད་ནང་པར་ཊི་འགྲོ་ཁ་ལག་མ་བཟོས་མེ་ཀབ་བྱུག་འདྲ་ལབ་དུས་ཡང་ཁྱེད་ཚོས་ཁོ་གི་འདྲ་ལབ་དུས་འདྲ་བསམ་གི་འདུག་ཡ། ཨ་ད་སྐྱེ་དམན་དེ་བྱེད་བསྡད་དགོས་ས་རེད། ཁྱོ་ག་གི་བྱེད་དགོས་ཡོད་ས་མ་རེད་བསམ་ན་ཡ་འོ་འདི་ནོར་གོ་ར། ད་ཡང་ང་གཉིས་འགྲོ་བས་ན་དྲང་པོ་ཤོད་ར་བརྒྱ་ཆ་60་ཁོ་གི་ཁ་ལག་མང་ང་བཟོས་ཡོད་ར། ད་ཡ་འོ་འདི་མང་ཆེ་ཁ་ཅིག་ཁོ་ཁ་ལག་ཡག་པོ་དཔེ་བཟོས་ཡོད་རེད་ཡ། ཨ་ནི། དཔེར་ན་ང་ཡ་ལས་ཀ་མང་ཆེ་དགོང་དག་ཕྱི་པོ་དང་ཞོགས་ཀས་སྔ་པོ་ཁྱེར་བསྡད་འོར། འོ་འདི་ཁོ་སྙིང་རྗེ་སྤུ་གུ་དང་ཚང་མ་བྱེད་འོར། ད་ཡང་ཁྱེད་ཚོ་ཡང་འདི་ཁོ་གི་འདྲ་ལབ་དུས་ཡང་སྐྱེ་དམན་དེ་ཚོས་མང་ང་ནང་ལ་བྱེད་ཀྱི་ཡོད་ཟེར། འོ་འདི་བསམ་ཡ་མ་རེད། ད་གཉིས་ཀའི་ཐོག་ནས་ཡ་སུ་མེད་ནས་སུ་གཅིག་ཡོད་ཤག་ཤག་འགྲོ་ཡ། འོ་འདི་ལ་འོར་ཡང་གོ་བ་ནོར་སྐྱོན་མ་ལེན་བ་བྱེད་ར། ཨ་ནི་འོ་འདྲ་འགྲོ་ཞིག་རེད། ཨ་ནི་ད་ལྟ་དྲི་བ་གཞན་པ་ཁ་ཤས་ཨ་ནི་ཁ་ཤས་འོ་ངས་ལབ་པ་ནང་བཞིན་ངོ་དེབ་ནང་ལ་མང་པོ་ཡི་གེ་བཏང་གི་འདུག་ར། ཨ་ནི་སྐུ་མཁྱེན་འོ་འདི་ཚོ་ཁྱེད་རང་ཚོ་ཤར་རྒྱག་དེ་བརྙན་ཐུང་ནང་ལ་བྲིས་ཤོག་ད་ར། ངས་ལན་རྒྱག་འོ་ཨ་ནི་ཡང་སྒེར་གྱི་ལན་རྒྱག་དགོས་འདུག་བསམ་ན་ངས་སྒེར་གྱི་ལན་རྒྱག་ཡོང་གི་ར། གཞན་པ་འདྲ་ངོ་དེབ་ག་ཅིག་ཚང་མ་ཀློག་ཡ་ཡོང་གི་མི་འདུག་འོ་འདི་ལ་ཡང་ལན་རྒྱག་གི་མི་འདུག་བསམ་ན་ཡང་དགོངས་འགལ་མེད་པ་ཞུ་ར། ཨ་ནི་ཁ་ཤས་ཀྱིས་ཡང་རོགས་པ་གཅིག་གཅིག་བརྒྱུད་ནས་ཡང་མོ་གི་བརྙན་ཐུང་ནང་ལ་དེ་འདྲས་ཤིག་འདུག་འདི་ག་རེ་ལབ་ནས་སྐད་ཆ་དྲི་མཁན་འདུག་ར། ཨ་ནི་དེ་ཚོ་ཡིན་ན་ཁྱོད་རང་ཚོ་ཁར་ཐུག་ངའི་གི་བརྙན་ཐུང་འོག་ལ་བྲིས་ཤོག་ད་ར། ཨ་ནི་འདི་མཐོང་དུས་ལམ་སང་ལན་རྒྱག་ཡོང་གི་རེད། ཨ་ནི་གཅིག་གཅིག་སྐོར་ར་རྒྱག་འོ་འདྲ་བྱེད་འོང་མ་རེད། འོ་འདི་ཡང་གཅིག་ང་འོ་འདི་ཧ་གོ་མི་འདུག་ཡ། མི་ཁ་ཤས་འདྲ་བྱེད་འདུག་ཡ། ག་ལ་བར་ད་ཀ་མེན་ཊི་ནང་ལོགས་ལ་མ་བྲིས་གཞན་པ་ལ་བྲིས་ཕ་འདྲ་བྱེད་དགོས་ཡ་ཡོད་མ་རེད། ག་ཅི་ནི་ཁྱོད་རང་ཚོ་ཀ་མེན་ཊི་ནང་བྲིས་དུས། དྲང་པོ་བཤད་ན་ཡ་ད་ཡུ་ཊུབ་པར་འདྲ་བོ་ཕར་ཚུར་ཀ་མེན་ཊི་བྲིས་ན་ངོ་ཤེས་ཀྱི་ཡོད་ཀྱི་རེད་པ། ད་གཞན་པ་ཁྱོད་ཚོ་ངོ་ནི་ཤེས་ཀྱི་མ་རེད་ཡ། འོ་འདི་ཁྱོད་རང་ཚོ་ཡང་ངས་སྐད་ཆ་དྲིས་ན་ཁ་ཤས་འདྲ་ཡོད་སྲིད་པ་རེད། ད་ང་སྐད་ཆ་དྲིས་ན་ཡང་ངོ་ཚ་ཡ་འདྲ་བོ་གཉའ་ཆག་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་འོང་མ་རེད། ཁྱོད་རང་ཚོ་སུས་བྲིས་སུས་དེ་འདྲ་ང་ཚོས་ཀྱི་རྩིབ་ཤ་པའི་བཏང་གི་མེད་ཡ། ཡག་པོ་བྲིས་ནས་སྡུག་ཅག་བྲིས་ནས་ངས་ལན་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད། འོ་འདི་བྱས་ནས་ཁྱོད་རང་ཚོ་ཁར་ཐུག་བརྙན་ཐུང་ཁོ་ར་འོག་ལ་བྲིས་བཞག་རོགས་གནང་། ཨ་ནི་འོ་འདྲ་འདྲ་བོ་བྱེད་ཡིན། ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཁ་ཤས་ད་ལྟ་དྲི་བ་ཁ་ཤས་ཡང་མ་འདྲ་ཁྱད་མཚར་པོ་དེ་འདྲ་འདི་ཚོ་ཡང་ཁ་ཤས་ལན་རྒྱབ་མེད་ཡོད། ཨ་ནི་འདི་ཚོ་ལ་དགོངས་འགལ་མེད་པ་ཞུ།